དུ་བཞུགས་པའི་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། བརྙན་འཕྲིན་མདུན་དུ་བཞུགས་པའི་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། མ་མཇལ་ཡུན་རིང་ཕྱིན་སོང་ངས་ནི་ཁྱེད་རང་ཚོ་སྐུ་གཟུགས་བདེ་པོ་ཡིན་ཤག་རེད་ལ། མ་མཇལ་ཡུན་རིང་ཕྱིན་སོང་ངས་ནི་ཨ་ཙི་ང་ནི་ཁྱེད་རང་ག་ཞིག་དྲིན་དྲན་ཆུ་ག་གནང་ག་ལ། དེ་རིང་དེ་ཡང་འཁྲབ་སྟོན་བྱེད་རྒྱུ་བྱུང་པ་དེ་དངོས་གནས་ཡིན་དགའ་པོ་ཞེ་དྲག་བྱུང་ལ། དེ་རིང་དེ་ཡ་ལ་ཡང་འཁྲབ་སྟོན་བྱེད་རྒྱུ་བྱུང་བ་དེ་ཨ་ཙི་ང་ནི་དགའ་ལ་དགའ་ཚིམ་འདུག་ག་གནང་ག་ག་རེ་རེད་ད། ཧོ་ཙི། ཉའོ་ཉའོ་ཉའོ། ལག་པའི་དང་དང་ཟས་དྲངས་སྐྱོང་སོ་ར་དེ་འདྲས། ཧ་ཙི་མི། ང་སྙིང་རྗེ་མོ་ཡོད་ཙང་རང་མི་ཚ་གི་འདུག་གས་ཨ། ཧ་ཧ་ཟེར་རེད་ཨོང་པ། ང་ལས་སྙིང་རྗེ་མོ་ཡོད། ག་རེ། རང་སྙིང་རྗེ་མོ་ཡོད་ཟེར། འོ་ཙི་མི་མི་འདུག་གས། ལྷན་རྒྱས་ཚོ་ང་སྙིང་རྗེ་མོ་འདུག་ག་ལ། ལ། ཁ་མིག་ཚ་ཤག་ལ། འོ་ཙི་ད་དེ་ད། ཡོང་ང་། ད་བྱས་ན་དེ་རིང་དེ་ཡ་ལ་ཡ། ང་ནང་ཉིན་ཞིབ་ཕྲ་ཅིག་ལྷན་རྒྱས་ཚོ་ལ་ཡ་ངོ་སྤྲོད་ཞུས་རྗེས་ཡང་སྙིང་སུ་མཛེས་མ་ཡིན་མ་ཡིན་ལྷན་རྒྱས་ཚོ་ལ་ཡ་གསུང་རོགས་གནང་བྱས་ན་མ་རེད་པས་ལ། ཡ་འགྲིག་གི་རེད། དེ་ཞེ་ཡ་ག་རོ་རེད། གསེར་དང་ར་ཡིན་མེད། འཛུམ་གྱིས་བསུས་ན་ཅི་འདོར་རྒྱུ་རེད་ཡ། འགྲིག་གི་རེད་ཡ། ཡ་ཤོག་ངའི་མིང་ལ་ཡ་མེ་ཏོག་ལྷ་མཛེས་ཟེར་གྱི་ཡོད། ངའི་མིང་ལ་ཡ་རྒྱ་ལོ་སྒྲོལ་མ་ཟེར་གྱི་ཡོད། ང་ད་ལོ་ལོ། གསང་བ་ཡིན། ང་ད་ལོ་ལོ་29ཏག་གསང་བ་ཡིན། ངའི་སྐུ་གཟུགས་འདི་ཙ་རི་སྨྱུག་མ་ཡིན། ངའི་སྐུ་གཟུགས་འདི་ཙ་རི་དུམ་དུམ་ཡིན། ངའི་ཞལ་རས་འདི་དཀར་གསལ་ཟླ་བ་ཡིན། ངའི་ཞལ་རས་འདི་སའི་གོ་ལ་ཡིན། ངའི་དབུ་སྐྲ་འདི་སི་ལིང་ལྗང་པ་ཡིན། ངའི་དབུ་སྐྲ་འདི་སི་ལིང་པད་ཀོ་ཡིན། ངའི་གསུང་སྐད་འདི་བྱི་ཆུང་འཇོལ་མོ་ཡིན། ངའི་གསུང་སྐད་འདི་བྱི་ཆུང་། བྱི་ཆུང་སྤོ་རོག་ཡིན། སྤོ་རོག་བྱི་ཆུང་རེད་པས། སྤོ་རོག་བྱི་ཆུང་སྤོ་རོག་མཛེས་མ་ང་གཉིས་ད་རིང་མཛེས་ཉམས་ངོམ། མཛེས་ཉམས་ངོམ་ན་ངོམ་རིན་ཆོག་པ་ཡོད། མཛེས་མ་ང་གཉིས་མདུན་ནས་མདུན་དུ་འགྲོ། མདུན་དུ་འགྲོ་དུས་སྡིངས་ཆ་ལིང་ལིང་བྱེད། ལྷན་རྒྱས་ཚོས་ང་ལ་རྒྱབ་སྐྱོར་གནང་རོགས་གནང་། ཞབས་གཞས་དགོས་ན་ང་རས་ཕུལ་རྐྱང་ཡིན། ལྷན་རྒྱས་ཚོས་ང་ལ་རྒྱབ་སྐྱོར་གནང་རོགས་གནང་། གཞུང་ལས་དགོས་ན་ང་རས་བྱེད་རྐྱང་ཡིན། ང་ལ་སྐད་འཕྲིན་དགོས་ཡོད་མ་གསུང་རོགས། སྐད་འཕྲིན་ནང་ལ་སུན་པོ་མ་བཟོ་རོགས། ངའི་སྐད་འཕྲིན་དགོས་ན་བཟོ་རོགས་གནང་། སྐད་འཕྲིན་ནང་ལ་ངས་སུན་པོ་བཟོ་གི་རེད་ལ། ང་ལ་མཛེས་པོ་འདུག་ཟེར་མ་གསུང་རོགས། མཛེས་པོ་མཐོང་ན་ཁྱེད་རང་ཁེ་བཟང་རེད། ང་ལ་མཛེས་པོ་མི་འདུག་མ་གསུང་རོགས། མི་ལ་མ་ཕྱིན་ན་སྡུག་རིན་ལས་ན་ཨ་ལ། ང་ལ་མིག་བཙུམ་མ་རྒྱབ་རོགས། མིག་བཙུམ་རྒྱབ་ན་ང་ནི་ངོ་ཡང་ཚ། ང་ལ་མིག་ལོག་མ་ལྟ་རོགས། མིག་ལོག་བལྟས་ན་ཉོབ་ཆ་ཟ་ཡོང་ཨ་ལ། འོ་ཙི། ཞེད་སྣང་རེ་ཞིག་འདུག་འོ་ཙི། གཡོ་སྒྱུ་རེ་ཞིག་འདུག་ལྷན་རྒྱས་ཚོས་ང་དགའ་བསུ་གནང་རོགས་གནང་། ང་དགའ་བསུ་གནང་བ་ཡིན་ན་ཁྱེད་རང་ཚོ་ཞིག་ད་ཙིར་ཙིར་འགྲོ་གི་ད། ལྷན་རྒྱས་ཚོས་ང་དགའ་བསུ་གནང་རོགས་གནང་། ང་དགའ་བསུ་མ་གནང་ན་ཁྱེད་རང་ཚོ་ལ་ཡག་པ་དེ་རིང་འདི་འདྲ་ཆགས་རེད། བུ་མོ་ཟེར་མཁན་དེ་ཨ་རག་པའི་ཙི་གང་དག་ཆ་རེད། ཞབས་དག་ཏག་སེ་རྒྱབ་བསྟན་བྱེད་མཁན་མི་ཞིག་ད་ཟ་རི་ཟ་རི་བཟོ་གི་རེད། བུ་མོ་ཟེར་མཁན་དེ་ཆུ་སྐམ་ཅིག་དང་ཆ་རེད། ཡིད་ཚིམ་པ་ཅིག་ཟ་ཡག་མེད་པའི་སྒང་དེ་མི་འགྱུར་བ་བཏང་ཐུབ་ཀྱི་མ་རེད། བུ་མོ་ཟེར་མཁན་དེ་མེ་ཏོག་རྐང་གཅིག་དང་ཆ་རེད། ཞལ་ཁ་འདུག་སེ་ཕྱེ་བ་དང་གསེར་སྦྲང་ཕྱོགས་བཞི་ནས་འཁོར་གི་རེད། བུ་མོ་ཟེར་མཁན་དེ་མེ་ཏོག་རྐང་གཅིག་དང་ཆ་རེད། གསེར་སྦྲང་སྐོར་སྐྱོད་ཚང་མ་མེ་ཏོག་ཞལ་ཏག་མ་རག་རྒྱུ་རྐྱང་རྐྱང་རེད། བུ་མོ་ཟེར་མཁན་དེ་དཔེ་དེབ་ཡག་པོ་ཅིག་དང་ཆ་རེད། ལྟ་བཞིན་ལྟ་བཞིན་ལྟ་སྙིང་འདོད་འདོད་འགྲོ་གི་རེད། བུ་མོ་ཟེར་མཁན་དེ་དཔེ་དེབ་ཡག་པོ་ཅིག་དང་ཆ་རེད། ཐེངས་མ་གཅིག་བལྟས་ཚར་ན་འོ་ད་ལྟ་སྙིང་འཁོར་འདུག་མ་རེད། ང་ཡང་ལ་ཡ་ཕོ་གཞོན་ཚོས་ཚིག་ཇ་བཏུང་ག་འགྲོ་གས། ཁ་ལག་ཟ་ག་འགྲོ་གས་ཟེར་གི། ང་ཡང་ཕོ་གཞོན་ཚོས་ཚིག་ཇ་བཏུང་ས་ག་པར་ཡོད་རེད། འོ་ཁ་ལག་ཟས་བྱས་ཤོག་ལ་ཟེར་གི། ང་ཁ་སང་མི་ཚིག་ཇ་བཏུང་ས་ཅིག་ནང་ཕྱིན་པས་ནི་ཕོ་གཞོན་རྫིག་པོ་ཅིག་ཕི་ནས་ཚུར་ཡོང་བྱས་ངའི་མདུན་དེ་པུས་མོ་ཧྲག་ས་ཞིག་བཙུགས་བྱས། མིག་ཆུ་བཏང་གིན་བཏང་གིན་ལ་རང་ངའི་ཡིད་འཕྲོག་ལྷ་མོ་དེ་འདྲ་པོ་ཞེ་པོ་ཅིག་འདུག་ཟེར་གི། ང་ཁ་སང་ཇ་ཁང་ནང་ལ་ཇ་ཞིག་བཏུང་ག་ཕྱིན་པས་ནི་ཕོ་གཞོན་རྫིག་པོ་ཅིག་གིས་ངའི་མདུན་དེ་པུས་མོ་ཧྲག་ས་བཙུགས་བྱས། ཨ་ཅག་རང་ངའི་རྨོ་ལགས་ཤ་ཉེ་དེ་འདྲ་པོ་ཞེ་པོ་ཅིག་འདུག་ཟེར་གི། ང་ཁ་སང་གདོང་མཛེས་བཟོ་བྱེད་ག་ཕྱིན་པས་ནི་བུ་མོ་དེས་ང་ཡ་ཨ་ཅག་རང་གི་སྣ་ཁུག་ཞིག་ད་ཙོག་ཙོག་ར་ཞིག་འདུག་ག་ཟེར་གི། ང་ཁ་སང་གདོང་མཛེས་བཟོ་བྱེད་ག་ཕྱིན་པས་ནི་ཨ་ཅག་དེས་ང་ཡ་ཨ་ཅག་རང་གི་སྣ་ཁུག་དེ་དབུགས་ཤིག་ད་བཏང་ཐུབ་འདུག་གས་ཟེར་གི། ང་ཡང་ཡ་བུ་མོ་དེའི་མིག་ལ་བལྟས་བྱས་ཨ་ཅག་རང་གི་མིག་ཞིག་ད་ཁྲ་ཀོ་ཀོ་ཡག་པོ་འདུག་ག་ཟེར་གི། ང་ཡང་བུ་མོ་དེ་ངའི་མིག་ལ་བལྟས་བྱས་ཨ་ཅག་རང་གི་མིག་དེ་ང་ཞིག་ད་ཐུག་གི་འདུག་གས་ཟེར་གི། ང་བུ་མོ་དེ་ཨ་ཅག་རང་གདོང་ཞིག་ད་བཟོ་དགོས་ཡ་མི་འདུག་ཟེར་གི། ང་ཡང་བུ་མོ་དེ་ཨ་ཅག་རང་གདོང་གང་གོ་བཟོ་སྐྱོང་རྒྱག་དགོས་ཁེལ་བ་འདུག་ག་ཟེར་གི། དེ་ནས་ང་གོས་ལོག་ཉོ་ག་ཕྱིན་པས་ནི་ཚོང་པ་ཨ་ཅག་ལགས་དེ་བུ་མོ་རང་གོས་ལོག་ག་རེ་དགོས་དེ་ནས་མར་དམ་དམ་སྤྲོ་སྤྲོ་བྱེད་ཨ་ཟེར་གི། དེ་ནས་ང་གོས་ལོག་ཉོ་ག་ཕྱིན་པས་ནི་ཚོང་པ་ཨ་ཅག་དེ་ང་ཡ་ཝེ་སྤྱན་ཁུང་ཡོད་ད་ཟེར་གི། དེ་ནས་ངས་ཆུན་ཙི་ཚད་བརྒྱབ་པས་ནི་བུ་མོ་དེས་ང་ཡ་ལ་ཆུན་ཙི་འདི་ད་ཁྱེད་རང་ལ་ཡ་གཏིང་རྫོགས་བྱས་པས་ཟེར་འདུག་ག་ཟེར་གི། དེ་ནས་ངས་ཆུན་ཙི་ཚད་བརྒྱབ་པས་ནི་ཚོང་པ་ཨ་ཅག་དེས་ང་ཡ། ཝེ་བུ་མོ་ངའི་ཆུན་ཙི་རལ་པོ་འདུག་ག་ཟེར་གི། དེ་ནས་ངས་ཆུན་ཙི་དེ་ཉོས་པ་ཡིན། དེ་ནས་ངས་ལས་ཆུན་ཙི་དེ་ཉོས་པ་ཡིན། ངས་ཆུན་ཙི་དེ་གོན་བྱས་ངའི་དགའ་རོགས་མདུན་དེ་འདུག་སྐོར་ར་ཞིག་བརྒྱབ་པས་ནི་ངའི་དགའ་རོགས་ཀྱིས་ང་ཡ་ལ། ཨ་ཙི་ད་རང་གིས་ང་བསད་པ་ཟེར་གི། དེ་ནས་ངས་ཆུན་ཙི་དེ་གོན་བྱས་དགའ་རོགས་མདུན་དེ་སྐོར་ར་ཞིག་བརྒྱབ་པས་ནི་ངའི་དགའ་རོགས་ཀྱིས་ང་ཡ་ད་རང་གིས་ང་གསོད་ད་ཟེར་གི། དེ་ནས་ང་གཉིས་ཁ་ལག་ཟ་ག་ཕྱིན་པ་ཡིན། དེ་ནས་ང་གཉིས་ཁ་ལག་ཟ་ག་ཕྱིན་པ་ཡིན། ངས་ཁ་ལག་ཁ་གང་དོ་ཅིག་ཟས་བྱས་གཞན་དག་གང་གོ་མོ་རང་ཟ་རུ་བཅུག་པ་ཡིན། ངས་མོ་རང་ཁ་ཡི་མ་རྒྱག་གོང་ལ་ཡ་གང་གོ་ང་རས་ཟས་བཞག་པ་ཡིན། དེ་ནས་མོ་རང་གིས་ང་ཡ་གསེར་གྱི་སྒྲོན་གདུགས་ཅིག་གཡོགས་བྱས། རྗེས་མ་ནས་མིའི་དཀྱིལ་འགྲོ་དུས་འོ་དེ་བཏགས་བྱས་རྒྱུགས་ཨ་ཟེར་གི། དེ་ནས་མོ་རང་གིས་ང་ཡ་གསེར་གྱི་ལག་ཤུབས་ཅིག་གཡོགས་བྱས་གཞུག་གུ་ས་ཕག་དབོར་ག་འགྲོ་དུས་འོ་དེ་གོན་ཨ་ཟེར་གི། དེ་ནས་མོ་རང་གིས་ང་ཡ་མེ་ཏོག་རྐང་གཅིག་སྤྲད་བྱས་ང་དགའ་པོ་ཡོད་ཟེར་གི། དེ་ནས་མོ་རང་གིས་ང་ཡ་པ་སེ་ཞིག་སྤྲད་བྱས་རྒྱུགས་རྒྱུགས་ད་རྩིས་རྒྱག་ག་རྒྱུགས་ཟེར་གི། དེ་ནས་མོ་རང་གིས་ང་མོ་ཊའི་མདུན་དེར་བཞག་བྱས། ང་གཉིས་སྙིང་གཏམ་བཤད་ཀྱིན་བཤད་ཀྱིན་ཕྱིན་པ་ཡིན། དེ་ནས་ངས་དགའ་རོགས་གཏན་དུ་ཁྲ་རྒྱབ་ལོག་དེ་བསྐྱོན་བྱས་འཁྱག་ཐག་རྒྱག་གིན་རྒྱག་གིན་ལོག་ཕྱིན་པ་ཡིན། དེ་ནས་མོ་རང་གིས་ང་ཡ་གཞས་འདི་འདྲས་བཏང་བྱས། དེ་ནས་ངས་མོ་རང་ལ་ཡ་གཞས་འདི་འདྲས་བཏང་པ་ཡིན། འཛིན་ཏེ་ལྷ་སའི་བུ་མོ་ཁྱེད་ཀྱི་སེམས་ནང་ལ། སྐུ་གཟུགས་རྫ་རི་ཉུང་མ་དབུ་སྐྲ་ཟི་ལིང་ལྗང་པ། ཕ་ལ་མི་ཅི་ཨ་ལ་དེ་བས་ཚུར་ལ་ཅིན་ཅི་ཨ་ལ་སི་ཆུ་ཅེ་མི་ཏྲི་གེ་འོ་ནི་ཨ་ལ་ལན་སྤྲོད་འདོད་པ་ཨ་ལ་དེ་སང་། དེ་ནས་ངས་མོ་རང་ལ་ཡ་མིག་བཙུམ་ཞིག་བརྒྱབ་པས་ནི་མོ་རང་དགའ་རྟགས་འཁོར་ཆོད་སོང་། དེ་ནས་ངས་དགའ་རོགས་ལ་མིག་བལྟས་པས་ནི་འོ་ད་ངའི་དགའ་རོགས་ཟ་ཤག་ཉི་མ་སང་ཉིན་ནས་བྱས་མོ་རང་ངའི་རྩར་ཚུར་སྤོས་པ་རེད། ཉི་མ་སང་ཉིན་ནས་བྱས་མོ་རང་སྨན་ཁང་ནང་ལ་སྤོས་པ་རེད། དེ་ནས་ངས་གཞིས་ཀ་ཟི་ལིང་ཀུ་ལིང་འདི་སྤངས་བྱས་མོ་རང་མཉམ་པོ་དཀའ་ལས་བརྒྱབ་པ་ཡིན། དེ་ནས་ངས་ལས་གཞིས་ཀ་ཟི་ལིང་ཀུ་ལིང་འདི་སྤངས་བྱས་མོ་རང་ལ་ཡ་བྱམས་པོ་བྱས་པ་ཡིན། དེ་ནས་མོ་རང་གིས་ང་ཡ་ལ་ཡ་ང་འཁྲབ་སྟོན་བྱེད་ཡ་དགའ་པོ་ཡོད་ཙང་རྒྱབ་སྐྱོར་མཐའ་གཅིག་ཏུ་བྱེད་ཀྱི་ཡོད། དེ་ནས་མོ་རང་གིས་ང་ཡ་གཏམ་བརྗོད་འཁྲབ་ཡ་དགའ་པོ་ཡོད་ཙང་མོས་མཐུན་100%སྐོར་བྱེད་ཀྱི་ཡོད་ལ། མོ་རང་གིས་ང་ཡ་ལ་ཡ་སོ་སོས་དགའ་པོ་ཡོད་པའི་ལས་ཀ་དེ་བྱས་པའི་གཞུག་གུ་མི་ཡིས་ག་རེ་ཟེར་ནའི་ཡ་མ་བྱེད་ཟེར་གི། མོ་རང་གིས་ང་ཡ་མི་ལ་གད་མོ་བསླང་ཡ་ཆེད་དུ་གདོང་པགས་དེ་ཚོ་མར་རལ་དགོས་རེད་ཟེར་གི། དེ་ནས་ངས་འཁྲབ་སྟོན་པ་ཡག་པོ་ཅིག་ཆགས་ཡ་ཆེད་དུ། Baby, I can see your halo. Know you must streak away. You ever think of me no more? Three, four over your face. Baby, I can see your halo. Halo, halo. ཞེས་བྱས་གཞས་འདྲ་མིན་སྣ་ཚོགས་སྦྱངས་པ་ཡིན། ང་ལས་གཏམ་བརྗོད་ཡག་པོ་ཞིག་འཁྲབ་ཐུབ་ཡག་གི་ཆེད་དུ་ཁ་རྩལ་蒸羊羔、蒸熊掌、蒸鹿尾、烧花鸭、烧土鸡、烧子鹅、卤猪卤鸭、酱鸡腊肉、松花小豆、酿肉香肠、什锦醋饭、熏鸡白菜、清蒸八宝粥、酱名浪鸭子，འོ་འདུག་སེ་སྦྱངས་པ་ཡིན། དེ་ནས་མོ་རང་གིས་ང་ཡ་ལ་ཡ། བདེ་སྐྱིད་འཚོ་བ་དགོས་ཡོད་ན་མཉམ་པོ་དཀའ་ལས་རྒྱག་དགོས་རེད་ཟེར་གི། དེ་ནས་མོ་རང་གིས་ང་ཡ་གེ་གེ་ཟེར་གི་མི་འདུག་ལ། ཨ་ལས་མ་རེད། ངའི་དགའ་རོགས་ཀྱིས་ཨ་ཅག་རང་གི་དགའ་རོགས་ཀྱིས་གསུངས་པ་སྐད་ཆ་མོས་མཐུན་100%ཡོད་ཟེར་གི། མོ་རང་གིས་ང་ཡ་ལ། མོ་རང་སེམས་ནང་དགའ་ཤོས་དང་བརྩེ་ཤོས་དེ་ང་ཡིན་ཟེར་གི། མོ་རང་གིས་ང་ཡ་མོ་རང་སེམས་ནང་བརྩེ་ཤོས་དང་དགའ་ཤོས་ང་ཡིན་ཟེར་གི། ད་བྱེད་དུས་རང་ཡང་མཛེས་མ་ཡིན་པ་རེད། ད་བྱེད་དུས་ཨ་ཅག་རང་ལས་མཛེས་མ་རེད་འདུག་ག། ལྷན་རྒྱས་ཚོ། ང་གཉིས་དངོས་གནས་མཛེས་མ་རེད་འདུག་གས་ལ། སོ་སོའི་དགའ་བའི་མིའི་སེམས་ནང་ལ་ཡ་མཛེས་མ་རེད་བསམ་ན་དངོས་གནས་མཛེས་མ་རེད་ལ། སོ་སོས་སོ་སོ་མཛེས་མ་ཡིན་བསམ་ན་དངོས་གནས་མཛེས་མ་རེད། དབུ་ལ་སྤ་ཕྲུག་ཕ་ལམ་དང་གཡུ་བྱུར་གྱི་རྒྱན་ཆ་བཏགས་པ་ལས་ཡར་ཐོན་གྱི་བསམ་བློ་དང་ཤེས་བྱ་རིག་གནས་ལྡན་ན་མཛེས་མ་རེད། ཨམ་ཅོག་ལ་གསེར་གྱི་ཨ་ལོང་དང་གཡུ་བྱུར་གྱི་རྒྱན་ཆ་བཏགས་པ་ལས་བདེན་པའི་སློབ་གསོ་མང་ཙམ་ཉན་ཐུབ་ན་མཛེས་མ་རེད། ཁའི་ནང་གསེར་གྱི་སོ་ཚབ་བསྒར་བ་ལས་གཞན་ལ་གནོད་པའི་སྐད་ཆ་ཉུང་ཙམ་བཤད་ན་མཛེས་མ་རེད། སྐེ་ལ་གསེར་གྱི་སྐེ་སྒྲོག་དང་གཡུ་བྱུར་གྱི་རྒྱན་ཆ་བཏགས་པ་ལས་མི་གཞན་ལ་གུས་ཞབས་དང་གདེང་འཇོག་གིས་དབུ་འཇོག་འཇོག་བྱས་ན་མཛེས་མ་རེད། བྲང་ཁོག་ལ་གསེར་གྱི་གའུ་དང་གཡུ་བྱུར་གྱི་རྒྱན་ཆ་བཏགས་པ་ལས་གཞན་ཕན་དང་དྲང་བདེན་གྱི་སེམས་པ་ལྡན་ན་མཛེས་མ་རེད། མདོར་ན། ནང་སེམས་པ་བཟང་པོ་མཛེས་མ་རེད། ཕྱག་ཞེ་ས་མཁས་པ་མཛེས་མ་རེད། ལས་རྒྱུ་འབྲས་བརྩི་མཁན་མཛེས་མ་རེད། དྲིན་སེམས་ལ་བཞག་མཁན་མཛེས་མ་རེད། ཕྱི་མཛེས་པོ་མིག་གི་ལོངས་སྤྱོད་ཡིན། ནང་མཛེས་པོ་དོན་གྱི་སྙིང་པོ་ཡིན། ཕྱི་ནང་མཛེས་ན་མཛངས་མའི་མཛངས་མ་ཡིན།